2000་ལོའི་ཟླ་བ་9་པར་བོད་ཞིང་ལས་གཞི་སྤེལ་ནས་བཟུང་། རྒྱ་གར་གྱི་སི་ཁྲོན་ནུབ་རྒྱུད་ཀྱི་ཆ་སྙོམས་མཚོ་འཕགས་སྨི་4000་ལས་བརྒལ་བའི་མཐོ་སྒང་དུ། སྔ་རྗེས་སུ་གླ་འདྲེན་གཏོང་གི་ས་ཚིགས་40་ལྷག་བཙུགས་པ་རེད། རྒྱང་བསྒྲགས་བརྡ་རྟགས་སྤྱི་ལེ་གྲུ་བཞི་མ་240,000་ལྷག་ཏུ་ཁེལ་ནས། ཡུལ་དེ་གའི་མང་ཚོགས་ས་ཡ་213,000་ལྷག་ལ་ཞབས་ཞུ་བསྒྲུབས་པ་རེད། བོད་ཁུལ་མང་ཚོགས་ལ་རྒྱང་བསྒྲགས་ལེ་ཚན་ཡག་པོ་ཉན་ཐུབ་པ་བྱེད་ཆེད། མཐོ་སྒང་གླ་འདྲེན་གཏོང་གི་ས་ཚིགས་40་ལྷག་གི་ལས་སྒྲུབ་པ་400་ལྷག་གིས། ལོ་མང་པོ་ལ་མི་ཉུང་ལ་གནམ་གཤིས་གྲང་བ། འཚོ་བའི་ཆ་རྐྱེན་སྡུག་པའི་མཐོ་སྒང་དུ་བརྟན་སྲུང་བྱས་པ་རེད། ཉིན་མཚན་མེད་པ་དང་དབྱར་དགུན་མེད་པ་ལ་རྒྱང་བསྒྲགས་བརྡ་རྟགས་རྒྱུན་མི་ཆད་པར་གཏོང་ཐུབ་པ་བྱས་པ་རེད།